རྒྱན་སྐད་དུ་བུདྡྷ་དྷརྨ་སངྒ་དྷ་ཡ། བོད་སྐད་དུ། སངས་རྒྱས་ཆོས་དང་དགེ་འདུན་ལ། རྟག་ཏུ་གུས་པས་ཕྱག་འཚལ་ལོ། འདྲེན་པའི་སྐྱེས་བུ་པདྨ་འབྱུང་གནས་ཀྱི། གདུལ་བྱའི་དོན་དུ་འཁྲུངས་རབས་འདི་བསྟན་པས། སྐལ་ལྡན་དོན་དུ་ཤེས་ལྡན་དད་པའི་སྐྱོ་ཡི་མ་ཧོ། དེ་ནས་རྒྱལ་སྲས་མི་ཁྲི་བཙན་པོ་ཡིས། དཔལ་ཚེ་རིགས་གསུམ་སློབ་དཔོན་སྤྱན་དྲངས་ནས། ཟ་ཧོར་90་ཁྲི་ལ་སློབ་དཔོན་བཞུགས། ཟ་ཧོར་50་ཁྲི་ལ་མཁན་པོ་བཞུགས། ཡེ་ཁྲི་ཡོན་སྤྲུལ་སྐབས་སུ་གདན་ཐང་དུ། བེ་རུ་གཙོ་བྱས་ལོ་ཙཱ་རྣམ་གསུམ་བཞུགས། ནོར་སྣ་ཁྱད་འཕགས་མང་པོ་ཕུལ་ནས་སུ། ཕྱག་ཐེངས་མང་དུ་བཙལ་ནས་བཞེས་པ་ནི། ཡེ་མ་ཧོ་དུས་གསུམ་མཁྱེན་པའི་རྒྱལ་སྲས་ཆེན་པོ་ལ། ཡབ་རྗེ་ཁྲི་སྲོང་ལྡེ་བཙན་དགུང་དུ་གཤེགས། བསྟན་པའི་སྒྲོན་མེ་དྲིན་པོ་ཡུལ་དུ་གཤེགས། བོད་ཀྱི་མི་རྣམས་ཚེ་ཐུང་དམྱལ་བའི་ཁང་། འདི་ནས་བཟུང་སྟེ་བསྐལ་པ་ཐ་མའི་བར། སྐལ་ལྡན་དོན་དུ་དམ་ཆོས་སྟོན་པའི་དཔལ། གུ་རུ་ཉིད་ལ་གསོལ་བ་འདེབས་ནས་བུ། ཁྱེད་ཀྱི་རྣམ་ཐར་མདོར་བསྡུས་གསུང་བར་ཞུ། དེ་སྐད་ཞུས་པས་གུ་རུས་བཀའ་སྩལ་པ། ལེགས་པར་ཉོན་ཅིག་མི་ཁྲི་བཙན་པོ་ཁྱོད། མ་འོངས་དོན་དུ་བདག་གིས་མདོར་བསྡུས་བསྟན། ཡེ་མ་ཧོ་སྐྱེས་བུ་ཡབ་རྒྱུད་བསྟན་པའི་ཡུམ་རྒྱུད་དང་། སྤྲུལ་པའི་སྲས་བརྒྱུད་བྱོན་པའི་ཡུལ་བརྒྱུད་དང་། བཞུགས་པའི་གནས་བརྒྱུད་བསྟེན་པའི་བླ་མ་བརྒྱུད། ཞལ་གཟིགས་ཡི་དམ་མཐར་ཕྱིན་གྲུབ་རྟགས་བརྒྱུད། དུར་ཁྲོད་ཆས་བརྒྱུད་ཆོས་བརྒྱུད་སློབ་མ་བརྒྱུད། དབེན་གནས་བརྒྱུད་དང་དུག་ཕྱིན་ཇོ་མོ་བརྒྱུད། མཚམས་སྤྲིན་བརྒྱུད་དང་སྦས་པའི་གཏེར་ཁ་བརྒྱུད། ཉམས་ལེན་ཟབ་ཆོས་བརྒྱུད་དང་ཆོས་བདག་གླིང་པ་བརྒྱུད་རྣམས་ཡོད། ཡེ་མ་ཧོ་དང་པོ་གུ་རུ་མཚམས་ཀྱི་བྱོན་ཚུལ་ནི། ཁམས་གསུམ་སེམས་ཅན་བདེ་ལ་བཀོད། གུ་རུ་པདྨ་འབྱུང་གནས་ཡིན། བསྟན་པའི་མངའ་བདག་ཆོས་ཀྱི་རྗེ། གུ་རུ་པདྨ་སམྦྷ་ཡིན། སྐྱོན་གྱིས་མ་གོས་སྡེ་སྣོད་གསུམ། གུ་རུ་པདྨ་རྒྱལ་པོ་ཡིན། བདེ་བ་ཐམས་ཅད་སྐུ་ལ་རྫོགས། གུ་རུ་རྡོ་རྗེ་གྲོ་ལོད་ཡིན། ཐུགས་ཀུན་མཉམ་ཉིད་ནམ་མཁར་བརྡལ། གུ་རུ་ཉི་མ་འོད་ཟེར་ཡིན། སྐུ་ལུས་གཅིག་ལ་བཀོད་པ་བརྒྱད། གུ་རུ་ཤཱཀྱ་སེང་གེ་ཡིན། རིགས་དྲུག་ཀུན་ལ་ཆོས་སྒྲ་སྒྲོག། གུ་རུ་སེང་གེ་སྒྲ་སྒྲོག་ཡིན། ཤེས་བྱ་ཐམས་ཅད་མཁྱེན་མཛད་པོ། གུ་རུ་བློ་ལྡན་མཆོག་སྤྲུལ་ཡིན། གུ་རུ་མཚམས་ཀྱི་སྐྱེས་ལེའུ་སྟེ་དང་པོའོ། ཨོཾ་ཨཱཿ་ཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། ཡེ་མ་ཧོ་གཉིས་པ་སྐྱེས་བུ་ཡབ་རྒྱུད་བསྟན་པ་ནི། ཡང་རིགས་རྣམ་པར་ཤེས་པའི་ཡབ་ཆོས་སྐུ་ཀུན་ཏུ་བཟང་པོ་ཡིན། སྐྱེ་འཆི་གཏན་ནས་སྤངས་པའི་ཡབ་མགོན་པོ་ཚེ་དཔག་མེད་པ་ཡིན། རིགས་དྲུག་འཕགས་པ་ཀུན་གྱི་ཡབ་སངས་རྒྱས་སྣང་བ་མཐའ་ཡས་ཡིན། ཆོས་ཀྱི་རྩ་བ་བྱང་སེམས་ཡབ་ལོངས་སྐུ་ཐུགས་རྗེ་ཆེན་པོ་ཡིན། བསྟན་པའི་གཞི་མ་དགེ་འདུན་ཡབ་སྤྲུལ་སྐུ་ཤཱཀྱ་ཐུབ་པ་ཡིན། རིག་པ་ཆེ་བ་རྒྱལ་པོའི་ཡབ་རྒྱལ་པོ་ཨིནྡྲ་བོ་དྷི་ཡིན། རྒྱལ་བ་ལྔ་པ་མི་ཡི་ཡབ་ཆོས་བློན་དྲུག་སྣ་འཛིན་པ་ཡིན། བརྩེ་བའི་གྲུབ་ཐོབ་གྲོགས་ཀྱི་ཡབ་གྲོགས་པོ་གསེར་འོད་དམ་པ་ཡིན། སྐྱེས་བུ་ཡབ་རྒྱུད་ཀྱི་ལེའུ་སྟེ་གཉིས་པའོ། ཨོཾ་ཨཱཿ་ཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། ཡེ་མ་ཧོ་གསུམ་པ་བསྟན་པའི་ཡུམ་རྒྱུད་བསྟན་པ་ནི། དྷ་ན་ཀོ་ཤ་རྒྱ་མཚོའི་ཡུམ་པདྨ་གེ་སར་སྡོང་པོ་ཡིན། ཅིར་ཡང་མ་གྲུབ་བདེ་ཆེན་ཡུམ་ཟག་མེད་ཀུན་ཏུ་བཟང་མོ་ཡིན། སྤྲུལ་པའི་སྐུ་ལ་བསྟོད་པའི་ཡུམ་རྡོ་རྗེ་རྣལ་འབྱོར་མ་ཉིད་ཡིན། བདག་འཛིན་སྲིད་ཞི་བཙན་པོའི་ཡུམ་བཙུན་མོ་འོད་འཆང་ལྷ་མོ་ཡིན། དུར་ཁྲོད་གཏོར་གཞུང་མཛད་པའི་ཡུམ་དཔལ་ལྡན་རྡོ་རྗེ་ཕག་མོ་ཡིན། དབང་བཞི་རྫོགས་པར་བསྐུར་བའི་ཡུམ་དགེ་སློང་ཀུན་དགའ་སྨོན་ལམ་ཡིན། བཀའ་ཡི་གཉེར་ཞིང་གཏད་པའི་ཡུམ་མཁའ་འགྲོ་ལས་ཀྱི་དབང་མོ་ཡིན། བསྟན་པའི་སྲོག་ཤིང་བཙུགས་པའི་ཡུམ་རྗེ་བཙུན་འཕགས་མ་སྒྲོལ་མ་ཡིན། བསྟན་པའི་ཡུམ་རྒྱུད་ཀྱི་ལེའུ་སྟེ་གསུམ་པའོ། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། ཡེ་མ་ཧོ་བཞི་པ་སྤྲུལ་པའི་སྲས་བརྒྱུད་བསྟན་པ་ནི། བོད་ཡུལ་དམ་ཆོས་ཆགས་པའི་སྲས་ཆོས་རྒྱལ་སྲོང་བཙན་སྒམ་པོ་ཡིན། དམ་ཆོས་དར་རྒྱས་འབྱུང་བའི་སྲས་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་ཡིན། དམ་ཆོས་མི་ནུབ་བརྟན་པའི་སྲས་རྒྱལ་སྲས་མི་ཁྲི་བཙན་པོ་ཡིན། བསྟན་པ་ཚུལ་བཞིན་འཛིན་པའི་སྲས་འཁོན་འབངས་ཀླུ་ཡི་དབང་པོ་ཡིན། དྲག་པོ་ཞི་བར་བྱེད་པའི་སྲས་རྒྱ་གར་ཨ་ཙར་ནག་པོ་ཡིན། བསྟན་པ་འཕེལ་འགྲིབ་གསོ་བའི་སྲས་སྙིགས་མའི་སྐྱབས་མགོན་ཇོ་བོ་རྗེ། གདུལ་བྱ་གང་མོས་འདུལ་བའི་སྲས་ཏེ་ལོ་ཙནྡྲ་པ་ར་ཡིན། སྒོམ་ཆེན་བསྟན་པ་འཛིན་པའི་སྲས་ལྷ་རྗེ་ཙནྡྲ་གོ་མི་ཡིན། སྤྲུལ་པའི་སྲས་བརྒྱུད་ཀྱི་ལེའུ་སྟེ་བཞི་པའོ། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། ཡེ་མ་ཧོ་ལྔ་པ་བྱོན་པའི་ཡུལ་བརྒྱུད་བསྟན་པ་ནི། རྒྱ་མཚོར་སྐུ་འཁྲུངས་ཨོ་རྒྱན་ཡུལ་དུ་བྱོན། རྒྱལ་པོ་ཁྲུས་མཛད་ཟ་ཧོར་ཡུལ་དུ་བྱོན། བདུད་བཞི་བཅོམ་མཛད་མུ་སྟེགས་ཡུལ་དུ་བྱོན། རྫུ་འཕྲུལ་ལྡན་པའི་ཡངས་པ་ཅན་དུ་བྱོན། ཐུགས་གསུམ་ལྡན་པའི་ཁ་ཆེའི་ཡུལ་དུ་བྱོན། གཞན་དོན་མཛད་པའི་ཀླུ་ཡི་ཡུལ་དུ་བྱོན། རྩོལ་མེད་ཡོངས་གྲགས་བལ་པོའི་ཡུལ་དུ་བྱོན། སྨོན་ལམ་སྟོབས་ཀྱིས་བོད་ཀྱི་ཡུལ་དུ་བྱོན། བྱོན་པའི་ཡུལ་གྱི་ཀྱི་ལེའུ་སྟེ་ལྔ་པའོ། ཨོཾ་མ་འོངས་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། ཨེ་མ་ཧོ། དྲུག་པ་བཞུགས་པའི་གནས་བརྒྱད་བསྟན་པ་ནི། སྡེ་སྣོད་གསུམ་བརྩེགས་མ་ག་དྷ་རུ་བཞུགས། འདུལ་ཁྲིམས་ལྡན་པའི་རྡོ་རྗེ་གདན་དུ་བཞུགས། སྙན་གྲགས་ཕྱོགས་བཅུར་དགའ་བའི་ཚལ་དུ་བཞུགས། ཕྱོགས་ལྷུང་མེད་པ་སོ་ས་གླིང་དུ་བཞུགས། བྱང་སེམས་འབྱུང་པོའི་སེང་ག་ལ་རུ་བཞུགས། བདག་འཛིན་བློས་གཏོང་ལྕང་ར་སྨུག་པོར་བཞུགས། ཁམས་གསུམ་དབང་སྡུད་ཡང་ལེ་ཤོད་དུ་བཞུགས། རྒྱལ་པོའི་གདན་དྲངས་བསམ་ཡས་དབུ་རྩེར་བཞུགས། བཞུགས་པའི་གནས་བརྒྱད་ཀྱི་ལེའུ་སྟེ་དྲུག་པའོ། ཨོཾ་མ་འོངས་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། ཨེ་མ་ཧོ། བདུན་པ་བསྟེན་པའི་བླ་མ་བརྒྱད་བསྟན་པ་ནི། གུ་རུ་ཆེན་པོ་ཤྲཱི་སིང་ཧ་བསྟེན། རྫོགས་པ་ཆེན་པོའི་ཆོས་རྣམས་རྫོགས་པར་བཞེས། རྒྱ་གར་མཁན་པོ་གྲགས་པ་ཡུལ་དུ་བསྟེན། རབ་བྱུང་བསྒྲུབས་ནས་དགེ་སློང་ཆ་ལུགས་མཛད། མཁའ་འགྲོའི་གཙོ་མོ་ལས་ཀྱི་དབང་མོ་བསྟེན། ཞི་ཁྲོ་བཀའ་བརྒྱད་ཆོས་རྣམས་རྫོགས་པར་བཞེས། རིགས་ལྡན་རྒྱལ་བ་པདྨ་དཀར་པོ་བསྟེན། དུས་ཀྱི་འཁོར་ལོའི་ཆོས་རྣམས་རྫོགས་པར་བཞེས། ཁ་ཆེའི་ཡུལ་དུ་བི་མ་མི་ཏྲ་བསྟེན། བདུད་རྩི་ཞི་ཁྲོའི་ཆོས་རྣམས་རྫོགས་པར་བཞེས། སིངྒ་ལ་རུ་འཇམ་དཔལ་བཤེས་གཉེན་བསྟེན། འཇམ་དཔལ་ཞི་ཁྲོའི་ཆོས་རྣམས་རྫོགས་པར་བཞེས། ཟ་ཧོར་ཡུལ་དུ་ཀླུ་སྒྲུབ་སྙིང་པོ་བསྟེན། པདྨ་ཞི་ཁྲོའི་ཆོས་རྣམས་རྫོགས་པར་བཞེས། ནཱ་ལེནྡྲ་རུ་དཱ་ན་སེང་ཁྲི་བསྟེན། མ་མོ་ཞི་ཁྲོའི་ཆོས་རྣམས་རྫོགས་པར་བཞེས། བླ་མ་བརྒྱད་བསྟན་པའི་ལེའུ་སྟེ་བདུན་པའོ། ཨོཾ་མ་འོངས་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། ཨེ་མ་ཧོ། བརྒྱད་པ་ཡི་དམ་ལྷའི་ཞལ་གཟིགས་བསྟན་པ་ནི། སྒྲུབ་པ་བཀའ་བརྒྱད་དཀྱིལ་འཁོར་ཞལ་ཕྱེ་ནས། ཀྭ་རེ་ལ་ནི་གྲུབ་ཆེན་རེ་རེ་ཐོབ། འཇིགས་སུ་རུང་བའི་དུར་ཁྲོད་བརྒྱད་དུ་ནི། བསིལ་བའི་ཚལ་དུ་བདུད་རྩིའི་སྒྲུབ་པ་མཛད། བདུད་རྩི་ཡོན་ཏན་ལྷ་སོགས་ཞལ་གཟིགས་ཐོབ། ཧོང་ཆེན་བྲག་ཏུ་ཡང་དག་སྒྲུབ་པ་མཛད། ཡང་དག་ཐུགས་ཀྱི་ལྷ་སོགས་ཞལ་གཟིགས་ཐོབ། འཇིགས་བྱེད་ཚལ་དུ་གཤིན་རྗེའི་སྒྲུབ་པ་མཛད། འཇམ་དཔལ་སྐུ་ཡི་ལྷ་སོགས་ཞལ་གཟིགས་ཐོབ། པདྨ་བརྩེགས་སུ་དམ་ཆོས་སྒྲུབ་པ་མཛད། པདྨ་གསུང་གི་ལྷ་སོགས་ཞལ་གཟིགས་ཐོབ། རོ་ལངས་ཚལ་དུ་ཕུར་བུ་སྒྲུབ་པ་མཛད། ཕུར་པ་འཕྲིན་ལས་ལྷ་སོགས་ཞལ་གཟིགས་ཐོབ། ལྷུན་གྲུབ་བརྩེགས་པར་མ་མོའི་སྒྲུབ་པ་མཛད། མ་མོ་འོད་སྟོང་ལྷ་སོགས་ཞལ་གཟིགས་ཐོབ། བདེ་ཆེན་བརྡལ་དུ་འཇིག་རྟེན་སྒྲུབ་པ་མཛད། འཇིག་རྟེན་མཆོད་བསྟོད་ལྷ་སོགས་ཞལ་གཟིགས་ཐོབ། ལོ་ཀ་བརྩེགས་སུ་དྲག་སྔགས་སྒྲུབ་པ་མཛད། དམོད་པ་དྲག་སྔགས་ལྷ་སོགས་ཞལ་གཟིགས་ཐོབ། དུར་ཁྲོད་བརྒྱད་དུ་སྒྲུབ་པ་མཛད་པའི་ལེའུ་སྟེ་བརྒྱད་པའོ། ཨོཾ་མ་འོངས་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། ཨེ་མ་ཧོ། དགུ་པ་མཐར་ཕྱིན་པའི་གྲུབ་རྟགས་བརྒྱད་བསྟན་པ་ནི། ཨོ་རྒྱན་རྒྱལ་པོའི་མཐའ་ལ་སྤྱུགས་པའི་ཚེ། མཁའ་འགྲོ་དབང་དུ་སྡུད་པའི་གྲུབ་རྟགས་བསྟན། རྒྱ་གར་རྒྱལ་པོའི་ས་ཆེན་རྩེ་ལ་བྱོན། ཡན་ལག་སྐྱོན་གྱིས་མ་གོས་གྲུབ་རྟགས་བསྟན། ནོར་བདག་རྒྱལ་པོའི་ཆུ་ལ་བསྐྱུར་བའི་ཚེ། འབྱུང་བ་ཆུ་ཡིས་མ་ཁྱེར་གྲུབ་རྟགས་བསྟན། ཟ་ཧོར་རྒྱལ་པོའི་གསོད་འཕྲོག་མཛད་པའི་ཚེ། འབྱུང་བ་མེ་ཡིས་མ་ཚིག་གྲུབ་རྟགས་བསྟན། བསམ་ཡས་རྒྱལ་པོའི་མཆོད་གནས་མཛད་པའི་ཚེ། སྡེ་བརྒྱད་དབང་དུ་སྡུད་པའི་གྲུབ་རྟགས་བསྟན། མངའ་བདག་རྒྱལ་པོའི་ཕྱག་ལ་རྒྱུང་བའི་ཚེ། སྤྲུལ་པའི་མེ་ཡིས་རྒྱལ་པོའི་སྐུ་ཚིག་ནས། ང་ཆེ་ང་བཙན་གསུངས་པའི་གྲུབ་རྟགས་བསྟན། བདུད་བློན་རྣམས་ཀྱིས་ཡིན་ཡིན་ཧེ་ཧེ་བྱས། ཞྭ་ཞང་རང་དང་ཀུན་པའི་གྲུབ་རྟགས་བསྟན། ལྷོ་ནུབ་སྲིན་པོའི་ཁ་གནོན་མཛད་པའི་ཚེ། སྲིན་པོ་ཆོས་ལ་བཀོད་པའི་གྲུབ་རྟགས་བསྟན། གྲུབ་རྟགས་བརྒྱད་བསྟན་པའི་ལེའུ་སྟེ་དགུ་པའོ། ཨོཾ་མ་འོངས་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། ཨེ་མ་ཧོ། བཅུ་པ་ཆོས་བརྒྱུད་འཛིན་པའི་སློབ་མ་བརྒྱད་བསྟན་པ་ནི། ནམ་མཁའི་སྙིང་པོ་ཉི་མའི་ཟེར་ལ་ཆིབས། སངས་རྒྱས་ཡེ་ཤེས་བྲག་ལ་ཕུར་པ་འདེབས། ངན་སློབ་རྒྱལ་མཆོག་ཐར་ཁམས་དབྱངས་སུ་ལེན། ཡེ་ཤེས་མཚོ་རྒྱལ་བསད་པའི་མི་རོ་ལོངས། འབྲོག་མི་དཔལ་གྱི་མ་མོ་བྲན་དུ་ཁོལ། གླང་ཆེན་སེང་གེ་གྲགས་པ་དབང་དུ་བསྡུས། བཻ་རོ་ཙ་ན་ཨོ་རྒྱན་དངོས་དང་མཉམ། མངའ་བདག་རྒྱལ་པོའི་སྤྲུལ་པ་འགྱེད་པར་ནུས། སློབ་མ་བརྒྱད་ཀྱི་སྤྲུལ་པ་འགྱེད་པའི་ལེའུ་སྟེ་10པའོ། ཨོཾ་མ་འོངས་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། ཨེ་མ་ཧོ། 11པ་ལུང་བསྟན་དབེན་པའི་གནས་བརྒྱད་བསྟན་པ་ནི། གསང་བའི་མཆིམས་ཕུ་ལྷོ་བྲག་མཁར་ཆུ་དང་། བྲག་རྒྱ་ཡང་རྫོང་ཡར་ཀླུང་ཤེལ་གྱི་ཕུག། བྲག་དམར་ཡ་མ་མོན་ཁ་ཤུ་རུ་རྫོང་། སེང་གེ་རྫོང་དང་སྤ་གྲོ་སྟག་ཚང་ཕུག། དབེན་གནས་བརྒྱད་ཀྱི་ལེའུ་སྟེ་11པའོ། ཨོཾ་མ་འོངས་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། ཨེ་མ་ཧོ། 12པ་ཐུགས་སུ་ཆུད་པའི་ཇོ་མོ་བརྒྱད་བསྟན་པ་ནི། རྒྱ་གར་ལྷར་ལྕམ་མན་དཱ་ར་བ་ཡིན། སྣོད་ལྡན་བུད་མེད་ཡེ་ཤེས་མཚོ་རྒྱལ་ཡིན། ཞབས་ཏོག་ཕུལ་ཕྱིན་ཇོ་རུ་ཟ་སྒྲོན་ཡིན། དད་པ་ཕུལ་ཕྱིན་མ་རྒྱུན་བཟའ་མཚོ་ཡིན། མངོན་མཐོ་ཕུལ་ཕྱིན་ཤེལ་དཀར་རྩེ་སྒྲོན་ཡིན། རྒྱལ་པོའི་བགྲེས་མོ་ལྷ་ལྕམ་མཆེད་བཞི་ཡིན། ཉེ་གནས་ཕུལ་ཕྱིན་ལྷ་ལྕམ་ཁྲོ་རྒྱལ་ཡིན། རྒྱལ་པོའི་ཐུགས་སྲས་ལྷ་ལྕམ་པདྨ་བྲིས། བཙུན་མོ་ཐུགས་བརྩེ་གནོད་སྦྱིན་ས་ལེ་ཡིན། ཇོ་མོ་བརྒྱད་ཀྱི་ལེའུ་སྟེ་12པའོ། ཨོ་མ་འོངས་པ་འཛིར་གུ་རུ་པདྨ་སིདྡྷི་ཧཱུྃ། ཨེ་མ་ཧོ་13པ་མཛད་པའི་འཕྲིན་ལས་ཀྱི་བསྟན་པ་ནི། འཁོར་བར་མ་ཆགས་རོལ་རྩེད་སྣ་ཚོགས་མཛད། སངས་རྒྱས་ཀུན་མཉམ་རྫུ་འཕྲུལ་སྣ་ཚོགས་མཛད། ལྟར་གྱི་སྤྱོད་པ་བ་རུ་སྒྲུབ་པ་མཛད། འགྲོ་ལ་ཆོས་སྟོན་ཕ་མ་ལྟ་བུ་མཛད། བདུད་དཔུང་བཅོམ་ནས་སངས་རྒྱས་བྱང་སེམས་མཛད། ཆོས་འཁོར་བསྐོར་ནས་བུ་ཡར་ཞབས་བཅགས་མཛད། བསྟན་པ་དར་རྒྱས་རིན་ཆེན་གཏེར་སྦས་མཛད། སྲིན་པོ་ཁ་གནོན་འཛམ་གླིང་བདེ་ལ་བཀོད། མཛད་པའི་འཕྲིན་ལས་བརྒྱད་ཀྱི་ལེའུ་སྟེ་13པའོ། ཨོ་མ་འོངས་པ་འཛིར་གུ་རུ་པདྨ་སིདྡྷི་ཧཱུྃ། ཨེ་མ་ཧོ་14པ་བི་བུ་ཏི་བཀའ་བརྒྱུད་བསྟན་པ་ནི། དེའི་ཚིག་དགོངས་འདི་དགོངས་གཏེར་བའི། མཐོང་ཐོས་དངོས་ཀྱི་གསང་གཏེར་བའི། བརྡ་ཡིག་ཤོག་སེར་ཟབ་གཏེར་བའི། ངོ་མཚར་མ་བྱུང་ཡང་གཏེར་བའི། དབུལ་ཕོངས་སྐྱོབ་ཕྱིར་ནོར་སྟེར་བའི། སྣ་ཚོགས་འགྲོ་འདུལ་དེ་བསྐྲུན་པའི། ཚུལ་གཅིག་མ་ངེས་གཏེར་གཉིས་པའི། རིན་ཆེན་སྐྱོང་ཕྱིར་ཐུགས་གཏེར་བའི། བི་བུ་ཏི་བཀའ་བརྒྱད་ཀྱི་ལེའུ་སྟེ་14པའོ། ཨོ་མ་ཧོ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། ཨེ་མ་ཧོ་15པ་ཉམས་སུ་བླང་བའི་ཆོས་བརྒྱུད་བསྟན་པ་ནི། འདུས་པ་བཞི་དང་ཟུར་པ་བཞི། དང་པོ་འདུས་པ་བཞི་པོ་ནི། བླ་མ་བཀའ་བརྒྱུད་འདུས་པ་དང་། ཡི་དམ་བཀའ་བརྒྱུད་འདུས་པ་དང་། མཁའ་འགྲོ་བཀའ་བརྒྱུད་འདུས་པ་དང་། ཆོས་སྐྱོང་བཀའ་བརྒྱུད་འདུས་པ་བཞི། དེ་ནས་ཟུར་པ་བཞི་པོ་ནི། རྫོགས་པ་ཆེན་པོ་ཉི་མ་ཡོད། གསང་སྔགས་སྤྱོད་འཇུག་ལམ་རིམ་ཡོད། གུ་རུ་དྲག་པོ་རིགས་ལྔ་ཡོད། འཕགས་མ་ཁྲོས་མ་ནག་མོ་ཡོད། ཉམས་ལེན་ཟབ་ཆོས་བརྒྱད་ཀྱི་ལེའུ་སྟེ་15པའོ། ཨོ་མ་ཧོ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། ཨེ་མ་ཧོ་16པ་ཆོས་བདག་གླིང་པ་བརྒྱད་རྣམས་བསྟན་པ་ནི། སེམས་དཔའ་ཆེན་པོ་བརྒྱད་ཀྱི་སྤྲུལ་པ་སྟེ། དབུས་ན་ཨོ་རྒྱན་གླིང་པ་ཡོད། ཤར་ན་རྡོ་རྗེ་གླིང་པ་ཡོད། ལྷོ་ན་རིན་ཆེན་གླིང་པ་ཡོད། ནུབ་ན་པདྨ་གླིང་པ་ཡོད། བྱང་ན་ཀརྨ་གླིང་པ་ཡོད། བསམ་གཏན་གླིང་དང་ཉི་ཟླ་གླིང་། ཞིག་པོ་གླིང་དང་གཏེར་བདག་གླིང་། གཏེར་སྟོན་ཆེན་པོ་གླིང་པ་བརྒྱད་འབྱུང་ཞིང་། རྒྱུད་ལྔ་ཡི་སྤྲུལ་པ་ཡིན་པར་ངེས། ཆོས་བདག་གླིང་པ་བརྒྱད་ཀྱི་ལེའུ་སྟེ་16པའོ། ཨོ་མ་ཧོ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། ཨེ་མ་ཧོ་རྒྱལ་པོ་ཆེན་པོ་ལེགས་པར་ཉོན། བདག་འདྲ་པདྨ་འབྱུང་གནས་ངས། ཐུན་མོང་མངོན་པར་ཤེས་པ་ལྔ། མ་འོངས་མངོན་པར་ཤེས་པ་ལྔ། འདས་པའི་མངོན་པར་ཤེས་པ་ལྔ། ད་ལྟའི་མངོན་པར་ཤེས་པ་ལྔ། ཚད་མེད་མངོན་པར་ཤེས་པ་ལྔ། མངོན་ཤེས་ལྔ་པོ་ང་ཡིས་ཤེས། སྔོན་ཚེ་སྣང་བ་མཐའ་ཡས་འོད་དཔག་མེད། རི་བོ་ཏཱ་ལར་མགོན་པོ་སྤྱན་རས་གཟིགས། དྷ་ན་ཀོ་ཤར་པདྨ་འབྱུང་གནས་ང་། མཚོན་ཚུལ་ཙམ་ལ་སྐུ་གསུམ་སྣང་གྱུར་ཀྱང་། དོན་ལ་དབྱེར་མེད་སོ་སོར་ཐ་མི་དད། ཆོས་དབྱིངས་གནས་སུ་ཀུན་ཏུ་བཟང་པོ་དང་། སྟུག་པོ་བཀོད་དུ་རྡོ་རྗེ་འཆང་ཆེན་པོ། རྡོ་རྗེ་གདན་དུ་ཐུབ་པ་ཆེན་པོ་ཉིད། གཉིས་མེད་པདྨ་ང་རུ་ལྷུན་གྱིས་གྲུབ། དེ་བཞིན་ང་ལ་གསོལ་བ་རྒྱུན་དུ་ཐོབ། རྒྱལ་པོའི་གདུང་རབས་113ནས། སེ་ཆེན་རྒྱལ་པོའི་བོད་ལ་དམག་དྲངས་ནས། བོད་འབངས་ཐམས་ཅད་ཕུང་པོ་བཞི་རུ་འགྲོ། ང་ཡི་ལྷ་ཁང་རྣམས་ཀྱང་འཇིག་པར་བྱེད། དེ་དུས་ང་སྤྲུལ་ས་སྐྱ་ཞེས་སུ་གྲགས། སྟོད་ཀྱི་ཕྱོགས་ནས་ཡབ་མང་རྒྱ་དཔལ་དང་། ཡུམ་མང་སྒྲོལ་མ་ཞེས་བྱའི་བྲིས་སུ་འཁྲུངས། འགྲོ་མགོན་འཕགས་པ་ཀུན་དགའ་རྒྱལ་མཚན་ཞེས། ང་ཡི་ལྷ་ཁང་རྣམས་ལ་བཞུགས་སུ་བྱེད། གསང་སྔགས་བསྟན་པ་དར་ཞིང་རྒྱས་པར་འགྱུར། བོད་འབངས་སེམས་ཅན་བདེ་ཞིང་སྐྱིད་པར་འབྱུང་། དེ་ནས་བོད་ཀྱི་རྒྱལ་པོ་ཧབ་ཐོབ་བྱེད། རེས་འགའ་ཆོས་རྒྱལ་རེས་འགའ་བདུད་རྒྱལ་རེད། ཆོས་རྒྱལ་དེ་ཡིས་ཆོས་ཁྲིམས་ཚུགས་པར་བྱེད། བདུད་རྒྱལ་དེ་ཡིས་ཆོས་ཁྲིམས་བཤིག་པར་བྱེད། དེ་དུས་མི་ལ་དར་རྒུད་སྣ་ཚོགས་འོང་། ཐུབ་པའི་ལུང་བསྟན་མདོ་ཁམས་སྒང་ཞིག་ཏུ། ཨ་ཏི་ཤ་ཡི་སྤྲུལ་པ་བློ་བཟང་གྲགས། སྐྱེས་བུ་དེ་བྱོན་བོད་ལ་བདེ་སྐྱིད་འཆར། དེ་དུས་དཀར་ཕྱོགས་རྣམས་ནི་སྤོབས་པ་ཐོབ། མྱང་སྨད་ཉི་མ་མདོ་རུ་རྫོང་ཞིག་ཆགས། ལྷ་ས་དམར་པོའི་རི་ལ་ལྷ་ཁང་འབྱུང་། ང་ཡི་སྤྲུལ་པ་ཨོ་རྒྱན་གླིང་པ་འབྱོན། གཏེར་ཁ་25དེ་དུས་འབྱེད། དེ་སྐད་གསུངས་པས་རྒྱལ་པོའི་སྤྱན་ཆབ་ཤོར། ཡང་ཅིག་ཕྱག་འཚལ་མཎྜལ་ཕུལ་ནས་སུ། འདྲེན་པའི་སྐྱེས་བུ་སློབ་དཔོན་ཆེན་པོ་ལགས། བདག་གི་གདུང་རྒྱུད་འདི་ནས་ག་ཙམ་ཆགས། བོད་འབངས་སེམས་ཅན་བདེ་སྐྱིད་ག་ཙམ་གནས། མ་ཧཱ་གུ་རུ་ཆེན་པོས་གསུང་བར་ཞུ། ཞེས་ཞེས་ཕྱག་ནས་འུ་ཐུག་བུད་བུད་འཚལ། དེ་ནས་གུ་རུ་ཆེན་པོས་བཀའ་སྩལ་པ། རྒྱལ་པོ་ཁྱོད་ཀྱི་རྒྱལ་རྒྱུད་འདི་ནས་བཟུང་། སྟོད་ཀྱི་ཕྱོགས་ནས་མེ་ལོང་ཧབ་ཐོབ་ཡལ། དེ་རྗེས་བོད་ཀྱི་རྒྱལ་པོ་རེས་མོས་བྱེད། ཁྱད་པར་བྱང་ཆུབ་སེམས་དཔའི་སྤྲུལ་པ་ཞིག། མདོ་སྡེ་བསྐལ་པ་བཟང་པོའི་མཚན་ཅན་འབྱུང་། གདོང་སྨེ་ཅན་གྱིས་བོད་ཀྱི་རྒྱལ་ས་འཛིན། སྐྱིད་པའི་ཉི་མ་རྒྱ་མཐོངས་གྲིབ་མ་ཙམ། རྟ་ལུག་སྤྲེལ་གསུམ་ལོ་ལ་རྒྱ་དམག་འོང་། ཆུ་ཕོ་སྤྲེལ་ལ་ཡར་ཀླུང་དམག་གིར་འཆའ། ཐ་མ་བོད་འདི་རྒྱ་ཡི་འོག་ཏུ་འཇུག། བར་པན་གླིང་འཁྲུག་དར་གོ་སྒང་དུ་འཁྲུག། བུམ་ཐང་ཕྱོགས་ནས་ཁྲི་གཡོག་ཟུར་ཆ་ནོན། རྒྱལ་སྲིད་ཆོས་ཁྲིམས་སྐྱོང་བའི་སྔ་དྲར་འབྱོན། བལ་ཡུལ་རྒྱལ་རྫོང་རྣམས་སུ་འཁྲུག་པར་བྱེད། བོད་ལ་སྐྱིད་པའི་ཉི་མ་ཅུང་ཟད་འཆར། བྱུང་སྔོན་རང་གིས་ཤེས་ནས་དུས་ངན་ཟེར། དུས་ནམ་འགྱུར་མི་རྣམས་འགྱུར་བ་ཡིན། དེ་དུས་མི་ལ་བསོད་ནམས་སྙན་གྲགས་མེད། པདྨ་བདག་ལ་གསོལ་བ་རྒྱུན་དུ་ཐོབ། ཉིན་མོ་བྱུང་དུས་ཐུགས་རྗེ་ཆེན་པོ་བསྒོམ། སེམས་ཅན་དོན་དུ་སྙིང་པོ་མ་ཎི་བགྲང་། ཕ་མ་རིགས་དྲུག་དྲིན་ལན་ཁྱེར་ཏེ་འོང་། མཚན་མོ་བྱུང་དུས་པད་འབྱུང་ང་ཉིད་བསྒོམ། རང་གི་དོན་དུ་བཛྲ་གུ་རུ་བགྲང་། སྙིགས་མའི་སེམས་ཅན་ཐམས་ཅད་ང་ཡིས་སྐྱོབ། དུས་གསུམ་རྒྱུན་ཆད་མེད་པར་ང་ཡིས་གཟིགས། ངན་སོང་གསུམ་དུ་སྐྱེས་ཀྱང་སླར་འོང་། བོད་ལ་དྲིན་ཆེར་བྱས་ཀྱང་དྲིན་མི་གོ། ང་ལ་རྒྱུན་དུ་གསོལ་བ་འདེབས་ནུས་ན། དུས་ངན་ཚེ་ལོ་10་པོ་ལྡོག་ཐབས་ཡོད། བྱམས་པའི་སྤྲུལ་པ་ཁྲི་བདུན་ཞེས་པ་འབྱུང་། སྐལ་ངན་ཚེ་ལོ་10་པོ་སྡུག་བསྔལ་གྲོལ། ཡང་ཅིག་བསྐལ་པ་ཡན་པར་བདེ་བར་འགྱུར། སངས་རྒྱས་ཞལ་གཟིགས་ཡང་ཡང་འབྱུང་བར་འགྱུར། ནངས་རེ་དགོང་རེ་བོད་ཀྱི་དོན་ལ་འོང་། དད་པ་ཅན་ལ་པད་འབྱུང་དགོས་ཉིད་ཡོད། ང་ཡི་སྐུ་ལ་འདས་འཁྲུངས་ཡོད་མ་མཆིས། རྒྱལ་སྲས་མི་ཁྲི་བཙན་པོ་ཞེས་བྱ་ཁྱོད། འདི་ནས་སྐྱེ་བ་17་འགྲོ་དོན་མཛད། དེ་ནས་ཨོ་རྒྱན་མཁའ་འགྲོ་གླིང་དུ་བྱོན། ལོ་ཙཱ་ཆེན་པོ་བཻ་རོ་ཙ་ན་ཁྱོད། པདྨ་ང་ཡི་དམ་ཆོས་ཟབ་མོ་འདི། དཔལ་གྱི་བསམ་ཡས་དབུར་སེར་གཏེར་དུ་སྦོས། མ་འོངས་ལས་འཕྲོ་ཅན་ལ་འཕྲོ་གཅིག་སོང་། ང་ནི་མི་སྡོད་སྲིན་པོ་འདུལ་དུ་འགྲོ། སྲིན་པོ་ཐམས་ཅད་ཆོས་ལ་འཛུད་དུ་འགྲོ། བོད་འབངས་སེམས་ཅན་བདེ་ལ་བཀོད་ནས་འགྲོ། ཞེས་གསུངས་ནས་ཞལ་ལྷོ་ནུབ་ཏུ་གཟིགས་སོ། ས་མ་ཡ་རྒྱ་རྒྱ། གཏེར་སྟོན་ཨོ་རྒྱན་གླིང་པས་བསམ་ཡས་མཆིམས་ཕུ་ནས་གཏེར་ནས་སྤྱན་དྲངས་པའོ། གུ་རུ་པདྨའི་རྣམ་ཐར་ཟབ་གཏེར་འདི། སྐལ་ལྡན་ལས་འཕྲོ་ཅན་གྱི་སྙིང་ལ་ཆོངས། གསར་དུ་སྙན་གསུམ་ཚར་གཅིག་ཀློག་པ་ནི། བཀའ་ཐང་ཚར་གཅིག་ཀློག་དང་མཉམ་པར་འགྱུར། སྙིགས་མའི་སེམས་ཅན་ཚེ་ཐུང་ནད་མང་ལ། གཟའ་དང་ཀླུ་དང་རྒྱལ་པོ་ནད་ཡམས་ཀྱིས། དྲག་སོ་ལངས་ཤིང་བར་དུ་གཅོད་པའི་དུས། གཡེང་བའི་དབང་སོང་ལྷ་ཡི་རྒྱལ་བསྟན་ཡལ། རྣམ་ཐར་འདི་ལ་ཡི་དམ་བྱས་གྱུར་ནས། བརྒྱ་ཚར་སྟོང་གི་བསྙེན་པ་འཁྱོལ་བ་ན། ནུབ་ཕྱོགས་ཕམ་ཞིང་དཀར་ཕྱོགས་རྒྱལ་བར་འགྱུར། གློ་བུར་གདོན་བགེགས་བར་ཆད་ཀུན་ཞི་ནས། ལས་འཕྲོ་ལྕགས་ཀྱུ་རྡོ་རྗེ་འགྲུབ་པ་དང་། ཚེ་འདིར་འགལ་རྐྱེན་བར་ཆད་ཞི་བ་དང་། ཕྱི་མ་པདྨ་བོད་དུ་སྐྱེ་བར་ཤོག། ཕྱི་མ་པདྨ་བོད་དུ་སྐྱེ་བར་ཤོག།